ང་ཚོ་མཉམ་པོ་འགྲོ་ཨ། ཡ། གསུམ་པ་དེ་ཅི་འདྲ་ཡིན་གྱི་རེད། གསུམ་པ་དེ། བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ང་ཚོ་དར་ལ་བབས་པའི་ང་ཚོ་སློབ་ཆེན་སློབ་མ་རྣམས། བཀྲ་ཤིས་བདེ་ལེགས། གང་ལ་གོ་ང་ཚོ་སྐད་གང་འདི་ཡིན། འདི་ཡིན་དེ། འདི་ཡིན་ད་འདི་ཡིན་ན། བཀྲ་ཤིས་བདེ་ལེགས་ཡིན་ཨ། ཡ་ཐོག་མ། ང་ཚོ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་གི་སློབ་ཆེན་སློབ་མ་ཏག་ཏག་རེད་འདུག་ཨ། དེ་ནས་ཁོ་ཚོ་ཡང་དགའ་ཞེན་གྱི་དེ་ནས་ཆེད་དུ་དེ་ནས་ཁོ་ཚོ་ཚང་མ་དཔེ་ཀློག་གི་ཆེད་དུ་མཉམ་འཛོམས་བྱས་ནས་དེ་ནས་ང་ལྟ་ན་ཚང་མ་གི་ངོ་སྤྲོད་ཅིག་བྱེད་ཨ་རེད། རང་ཉིད་ངོ་སྤྲོད་ཅིག་བྱས་ན། ཚང་མ་སྐུ་ཁམས་བཟང་། ངའི་མྱིང་ང་ལྷ་འབུམ་ཉི་ཟེར། ང་ཕ་ཡུལ་མཚོ་སྔོན་ཞུན་ཧྭ་ནས། ད་ལྟ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ན་རྩོམ་རིག་ཆེད་ལས་ཀྱི་ལོ་རིམ་གསུམ་པ་འདོན་བཞིན་ཡོད། ཚང་མ་སྐུ་ཁམས་བཟང་། ངའི་མྱིང་ང་ཕུར་བ་རྡོ་རྗེ་ཟེར་ར། ང་མཚོ་ལྷོ་འབའ་རྫོང་གི་ཡིན། ད་ལྟ་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ན་རྩོམ་རིག་གི་ཆེད་ལས་ཀྱི་ལོ་རིམ་དང་པོ་འདོན་བཞིན་ཡོད། རེད། ཚང་མའི་སྐུ་ཁམས་བཟང་། ངའི་མྱིང་ང་རིན་ཆེན་སྒྲོལ་མ་ཟེར། ང་ཕ་ཡུལ་ཀན་ལྷོ་ཀླུ་ཆུ་ཡིན། ད་ལྟ་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་གི་རྩོམ་རིག་ཆེད་ལས་ན་ལོ་རིམ་གསུམ་པ་འདོན་བཞིན་ཡོད། ཚང་མ་སྐུ་ཁམས་བཟང་། ངའི་མིང་ལ་ལྷ་མོ་ཚེ་རིང་ཟེར། ངའི་ཕ་ཡུལ་ནི་མཚོ་སྔོན་རྨ་ཡུལ་ཡིན། ད་ལྟ་ང་རང་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོའི་རྫས་འགྱུར་ཆེད་ལས་ལོ་རིམ་དང་པོ་ཡིན། ཚང་མ་སྐུ་ཁམས་བཟང་། ང་ནི་ཀརྨ་འབྲུག་རྒྱལ་ཡིན། ང་ལྷོ་ནུབ་མི་རིགས་སློབ་ཆེན་ནས་རྩོམ་རིག་འཛིན་གྲྭ་ལོ་རིམ་གསུམ་པ་ཡིན། ཕ་ཡུལ་ག་ན་རེད། ཕ་ཡུལ་མཚོ་སྔོན་ཡུལ་ཤུལ་ནས། མཚོ་སྔོན་ཡུལ་ཤུལ། ཨོ་ལགས་སོ་ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡ། འདི་འདྲ་ཡིན་ཨ། ང་ཚོ་གི་གོང་དུ་ང་ཚོ་གི་དྲ་གྲོགས་ཚོ་ལ་ངོ་སྤྲོད་བྱས་པ་ནང་བཞིན་ང་ཚོ་དེ་རིང་གི་སྐུ་མགྲོན་དེ་ངོ་མ་ཁྱད་ཆོས་ཡོད་གི་རེད་ཨ། རེད་རེད། སྐུ་མགྲོན་ཚོ་ཆུང་གསུམ་ཡོད་ཟེར། དེ་ནས་ཁོ་ཚོ་ནི་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་གི་དེ་ནས་སློབ་ཆེན་སློབ་མ་ཏག་ཏག་རེད། ཁོ་ཚོ་ངོ་མ་ལང་ཚོ་དར་ལ་བབས་པ། ཁོ་ཚོ་ལ་ལྟ་དུས་ཡིད་སྨོན་ཤོར་ས་རེད་འདུག་ཨ། དེ་རེད། ངོ་མ་ལང་ཚོ་ཟེར་གྱི་དེ་ཧ་ཅང་རྩ་ཆེན་པོ་དང་དེ་ནས་རིན་ཐང་ལྡན་པ་ཞིག་རེད་འདུག་དེ་རེད། ད་ལང་ཚོ་དེ་ཆུད་ཟོས་ཤིག་གཏོང་སྟངས་ནི་དོན་སྙིང་ལྡན་པ་ཞིག་དགོས་ཟེར་གྱི་དེ་ཡང་ཧ་ཅང་གལ་ཆེན་པོ་ཅིག་རེད་བསམ་འདུག་དེ་རིང་ན་ང་ཚོ་གི་ད་ཁོ་ཚོ་ང་ཚོ་ལ་འདི་འདྲ་གི་དཔེ་ཀློག་བྱ་འགུལ་ཅིག་ཡོད་ཟེར་ནས་གདན་འདྲེན་ཞུས་ཚར་དུས་ཁོ་ཚོ་གི་ཡང་གྲ་སྒྲིག་ཅིག་བྱས་ཡོད་རེད། ད་དུས་རྒྱུན་ན་ཁོ་ཚོ་ཚང་མ་ཡང་དཔེ་ཆ་ལྟ་རྒྱུ་དགའ་མཁན་གྱི་སློབ་མ་ཏག་ཏག་ཡིན་ཚར་དུས། དེ་རིང་ཁོ་ཚོ་ལ་དཔེ་ཆ་ཅིག་རང་གི་དགའ་མཁན་ཡང་ན་དགའ་ཤོས་གི་དེ་ནས་དཔེ་ཆ་ཅིག་ཁྱེར་ཤོག་ཟེར་དུས་ཁོ་ཚོ་ཚང་མ་གི་དཔེ་ཆ་གྲ་སྒྲིག་ཅིག་བྱས་འདུག་ང་ཚོ་སྔོན་ལ་གྲ་སྒྲིག་བྱེད་དུས་ཡང་དཔེ་ཆ་དེ་ཚོ་ཅིག་བལྟས་ཡོད། ངོ་མ། རེད་རེད། ཚང་མ་དེ་བསམ་བློ་ཅིག་བློ་རིག་ཅིག་ཏག་ཏག་རེད་འདུག་བསམ། དཔེ་ཆ་དེ་ཚོ་ཡང་ཧ་ཅང་ཡག་པོ་འདུག་དེ་ནས་ད་འདི་འདྲ་སོ་ཨ་ཡང་ང་ཚོ་ད་ལྟ་དང་ནང་བཞིན་གོ་རིམ་ཅན་གྱི་སྒོ་ནས་རང་གི་ད་དཔེ་ཆ་ལྟ་རྒྱུ་ཅི་འདྲ་ཡིན། དེ་རིང་དཔེ་ཆ་ཅི་འདྲ་ཅིག་ཁྱེར་ཡོང་། རྒྱུ་མཚན་ཅི་འདྲ་ཡིན་ཟེར་ནས་ཚང་མ་ང་ཚོ་དྲ་གྲོགས་ཚོ་དང་ཡང་བསམ་བློ་བརྗེ་རེས་ཅིག་བྱས་ན་ཨེ་རེད། དཔེ་ཆ་འདི་ལྟ་འོང་དུས་ཉིན་རེ་མུ་མཐུད་ལྟ་འོང་ས་རེད་གོ་ཅི་ཟེར། རེད། དེ་རེད། དེ་རེད། ཐེངས་མ་ག་ཚོད་ལྟ། སྐར་མ་གཉིས་གསུམ་ཙམ་དེ། གཉིས་གསུམ་ཙམ་ལྟ་རེད། ཨོ་རེད་རེད། ཨ་འདི་དབང་ཤུགས་ཆེན་པོ་མི་ལ་རས་པའི་རྣམ་མགུར། རྣམ་མགུར། ཨ་ཙི་འདི་རེད། དཔེ་ཆ་འདི་རེད། འདི་རེད། ཐེངས་མ་གཉིས་གསུམ་ཚད་ས་མ་རེད་གོ། 20 30 འདྲ་ཅིག་ལྟ་འོང་ས། འདི་རེད། ད་ཁྱོད་ཚང་མ་ཅི་འདི་ཅི་བཟོ་ཨ། ད་དེ་རིང་ང་མཚོན་གྱི་ན་དཔེ་ཆ་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པའི་རྣམ་མགུར་འདི་ཁྱེར་ཡོད། དེས་ན་སྤྱིར་བཏང་གི་འདི་ཁྱེར་ཡོང་བའི་རྒྱུ་མཚན་ཆི་ཡིན་ཟེར་ན་ད། སྤྱིར་བཏང་གི་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་འདི་མཚོན་གྱི་ན་ཁིར་གི་ང་ཚོ་བོད་གི་དཀའ་སྤྱད་འབད་བརྩོན་ཡིན་ནི་ད་ཁིར་གི་ཧུར་བརྩོན་གི་རང་བཞིན་ལྡན་ནི་དེ་མོ་མྱི་སྣ་རླབས་ཆེན་ཟེར། དེ་འདང་ན་ང་རང་ང་མཚོན་ན་སློབ་མ་ཟིག་མིན་ངས་དེ་ནི་ངེས་པར་དུ་སློབ་སྦྱོང་ཟིག་ཡེད་དགོས་ན་ཡིན་ད་མིན་ད་ཧུར་བརྩོན་འབད་ཐག་ཏུ་ཡེད་དགོས། དེ་འདང་ན་ང་རང་གི་དུས་རྒྱུན་ཁིར་གི་མིག་དཔེ་བཟུང་དོན་དུ་རྒྱུ་མཚན་གཅིག་དེ། རྒྱུ་མཚན་གཉིས་ལ་གི་ནི་ཆི་ཡིན་ཟེར་ན་ད་ཁིར་གི་ང་རང་ཉིད་ལ་མཚོན་ན་ཡང་སྤྱིར་བཏང་གི་ད་ཅིག་སྙན་ངག་ཟེར་གྱི་ཁ་ན་མ་ད་ནི་ཅིག་རྩོམ་ཐུང་ད་དེ་མོ་འབྲི་རྒྱུ་དགའ་ནི་དེ་མོ་ཟིག་ཡིན། དེ་འདང་ན་སྤྱིར་བཏང་གི་མི་ལ་རས་པ་གི་རྣམ་མགུར་འདི་ལྟ་བུ་མཚོན་ན་ཁིར་ག་ཡང་མགུར་གླུ་འདི་ཞེ་གི་ཚིག་གི་ཆ་ནས་དོན་གི་ཆ་ནས་ཞེ་གི་ཧ་ལས་པ་ཡག་པོ་དེ་འདྲ་རེད། དེ་འདང་ན་ང་རང་གི་མ་དཔེ་ཟིག་ཏུ་འདི་བལྟས་ནས་ད་རང་གི་ཅིག་ཨེ་ཁྲིད་ཨེ་ཁྲིད་བསམ་བསམ་ཨ་དེ་གི་བལྟས་ནས་སློབ་སྦྱོང་ནི་བརྒྱུད་རིམ་དེ་མོ་ཟིག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་གི་ངས་ཁྱེར་ཡོང་ནི་དཔེ་ཆ་འཚོལ་ཐབས་གསལ་བའི་མེ་ལོང་འདི་ན་འཇར་ཕན་གི་རྩོམ་པ་པོ། ཨོ་ཡ། འཇར་ཕན་གི་ཁེ་ལས་པ་གྲགས་ཅན་ཏོ་ཧྲི་ཧྥུ་བརྩམས་ནི་རེད་མོ། འདི་ཁིར་གི་ཡང་ཚོང་ལས་གི་སྐོར་རྐྱང་རྐྱང་ཟིག་མ་རེད། རང་གི་འཚོ་བ་ཡིན་ན་ཆོག་གི། ད་དེ་ནས་བྱ་བ་སློབ་སྦྱོང་གང་གི་ཕྱོགས་སུ་ཁྱོད་ཡང་དཀའ་ཁག་མང་ཟིག་འཕྲད་སྲིད་གི། དེ་སྐབས་སུ་དེ་ཆི་ཡི་གདོང་གཏད་དགོས་གི། ཆི་ཡི་ད་ལས་རང་གི་དེ་རྣམ་འགྱུར་ཆི་མོ་འཛིན་དགོས་གི། དེ་ནས་དེ་རང་གི་ཁིར་གི་དང་མ་གི་ཅིག་དོན་དག་དེར་ཀ་སྦྱར་ཡོད་བཤད་ལོག་གི། དེ་ཅང་གི་འདི་རང་གི་མཚོན་ན་ཞིག་ལོ་རྒྱུས་དྲ་ཞིག་ཡོད་གི། ད་ལྷག་པར་དུ་འདིའི་ནང་ནས་ང་རང་གི་ཡང་སྐད་ཆ་ཟིག་དགའ་ནི་བཟོ་ནོ། གལ་ཏེ་ཁྱོད་ལ་རྨས་ཕོག་ཚེ། ཁྱོད་ཀྱི་རྨ་ཁ་ལས་བཞུར་བ་ནི་ཁྲག་མིན་པར་བསམ་ཚུལ་དེ་ཡིན་ན། དེ་ནི་ཁྱོད་ཀྱི་སྒུལ་ཤུགས་སུ་འགྱུར་སྲིད་ཟེར་དེ་ཡོད་བཤད་ལོག་གི། དེ་སྐབས་དེ་ད་ རང་ཉིད་ལ་མཚོན་ན་ཡང་དང་མ་མཐོ་རྒྱུགས་ལེན་དགོས་ཀྱི་རེད། དེ་སྐབས་ཀྱི་རང་གི་སྒུལ་ཤུགས་ཆེ་ཐེབས་ནོ་སྐད་ཆ་ཟིག་ངས་དེ་རིང་ངོ་སྤྲོད་རྒྱུ་དཔེ་ཆ་འདི་གི་དྲིན་གྱི་བུ་ལོན་ཟེར་གོ་ནི་འདི་རེད། དེ་གི་དྲིན་གྱི་བུ་ལོན། དེ་ནས་དྲིན་གྱི་བུ་ལོན་འདི་ཡིན་གྱི་ན། དགེ་རྒན་མཚོ་སྔོན་དགེ་ཐོན་སློབ་གྲྭ་དགེ་རྒན་ཀུན་དགའ་སྐྱབས་ཀྱི་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་དེ་ལ་འགྲེལ་བ་བྱས་པ་དེ་འདྲ་ཞིག་རེད། དེ་ནས་ད་འདི་ཡིན་གྱི་གི་ཁུར་གི་ཁྱད་ཆོས་འདྲ་བོ་ཡིན་གྱི་གི་ཁུར་ག་ལོ་རྒྱུས་ཀྱི་དཔེ་ཆ་རེད་མོ། དེ་གི་ལོ་རྒྱུས་དཔེ་ཆ་ཡིན་ན་ཨ་ཆ་བོ་སྔོན་གི་བོད་གི་ད་ལོ་རྒྱུས་ཕལ་ཆེ་བ་དེ་ཡིན་གྱི་ན་ཆོས་འབྱུང་གི་ལོ་རྒྱུས་ཏག་ཏག་རེད། ད་འདི་ཡིན་གྱི་གི་བོད་གི་སྲིད་ལུགས་ལོ་རྒྱུས་ཐོག་མ་ཡིན། ད་དེ་མོ་ཟིག་ཟེར་གོ་གི། དེ་གི་ད་དཔེ་ཆ་འདིའི་ཁྱད་ཆོས་གཉིས་པ་འདྲ་ཟིག་ཚིག་གི་ལོ་རྒྱུས་འདི་ཡིན་གྱི་གི་དགེ་རྒན་ཀུན་དགའ་སྐྱབས་གི་ད་ཨ་ཆ་བོ་བོད་གི་ལོ་རྒྱུས་གི་དཔེ་ཆ་རྙིང་བ་དེ་ཁོ་ན་ལ་གཞི་བཅོལ་ཏེ་བྲིས་པ་མ་ཡིན་པར། ཏ་ཟིག་དང་དེ་ནས་རྒྱ་གར་རྒྱ་ནག་ད་དེ་འདྲ་བོད་ལ་འབྲེལ་བ་ཟབ་པའི་རྒྱལ་ཁབ་མང་ང་ཟིག་གི་དེའི་ཁྲོད་ཀྱི་བོད་ཀྱི་ལོ་རྒྱུས་དེ་འབྲེལ་བ་ཡོད་ནི་གི་སྐོར་ར་ཁུར་གི་ཞིབ་འཇུག་ཡེད་ད་དེ་དེ་གི་དཔེ་ཆ་འདི་བརྩམས་ཟིག་དེ་གི་འདིའི་ཁྱད་ཆོས་གསུམ་པ་འདྲ་བོ་ཟིག་གི་འདིའི་ནང་ནས་ད་ཆུ་བོད་ཀྱི་ལོ་རྒྱུས་ཐོག་ནས་ཅིག་ད་རུང་བཞེད་པ་མི་མཐུན་ནོ་གི་ས་ཆ་ཡིན་ན་ཆོག་གི། བརྡ་རྙིང་ཡིན་ན་ཆོག་གི། ད་ས་ཆ་དཔེར་ལེན་གྱི་གི་ལི་ཡུལ་དང་གྲུ་གུ་ཧོར་ད་དེ་མོ་མང་ཟིག་དགེ་རྒན་གི་ཁུར་གི་རིགས་ལམ་དང་ཁུར་གི་རྣམ་དཔྱོད་ལ་བརྟེན་ནས་ཞིག་གི་འགྲེལ་བ་ཡག་པ་ཟིག་བརྒྱབ་ཆོག་གི། དེ་གི་ད་ང་འདྲ་ཟིག་ཚིག་གི་ད་དཔེ་ཆ་འདི་བལྟས་ནོ་བརྒྱུད་རིམ་ཁྲོད་གི་རང་གི་སྔོན་གི་མེས་པོ་ཆ་བོ་སྐབས་གི་ད་ལོ་རྒྱུས་གི་དཔེ་དེབ་གཞན་གི་ནང་ནས་མེད་ནོ་དེ་མོ་དེའི་སྐོར་གི་ཞིག་གི་མེས་པོ་ཆ་བོ་དེའི་མཛད་འཕྲིན་ད་དེ་ཞིག་གི་རྒྱུས་ལོན་ཟིག་ཡག་པ་ཟིག་ལོན་ད། དེ་གི་འདི་འཇིག་གི་ད་ཨ་ཆུ་ཁ་ཚང་བའི་ཤེས་རིག་ཅིག་ནི་ཆེད་ལས་རིས་མེད་གི་ལྟ་རྒྱུ་ཟིག་ཡིན་ན་ཧྲ་གི་བསམ་གི། ཡ་ངོ་མ་དྲ་གྲོགས་ཚོ་ལ་སྐུ་གསུང་རྒྱུ་དེ། ཁོ་ཚོ་གི་དཔེ་ཆ་ཅིག་ལྟ་ཟེར་དུས་ལྟ་རྒྱུ་དེ་རྣམ་པ་ཙམ་གྱིས་མ་རེད་ཨ། རྣམ་པ་ཙམ་གྱིས་མ་རེད་ཨ། དཔེར་ན་དེ་རེད། དཔེ་ཆ་ཅིག་ལྟ་ན་གཞི་ལྟ་བྱེད་ཚུལ་དེ་འདི་འདྲ་ཅིག་རེད་འདུག་ཨ། དེ་རེད། ཚང་མ་དེ་བཞིན་དུ་ད་འདི་འདྲ་ཟིན་ཐོ་བྲི། རེད་པ། ཐུགས་རྗེ་ཆེ་ཨ། ངོ་མ་ཁྱེད་ཚོ། དེ་རིང་ངས་ཁྱོད་པའི་དཔེ་ཆ་འདི་ནི་བོད་ལྗོངས་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཟངས་མདོག་རྡོ་རྗེ་མཆོག་གིས་བརྩམས་པའི་སྒྲུང་རིང་རྫ་ཆུ་གི་མི་ཚེ་ཞེས་པ་འདི་ཡིན། དེ་རྗེས་ང་རང་ད་སྒྲུང་རྟ་སྐོར་གྱི་དེ་དཔེ་ཆ་ལ་དེ་སྤྲོ་བ་ཡོད་པས་དེ་རིང་ངས་ཡང་དཔེ་ཆ་འདི་ཁྱེར་བ། དཔེ་དེབ་འདི་གཙོ་བོ་བརྗོད་པ་ནི་བུ་ཆུང་འཇིགས་མེད་གྲགས་པ་དང་བུ་མོ་པད་མ་ལྷ་མཛེས་གཉིས་ཀྱི་རང་དབང་གི་བརྩེ་དུང་ལ་དེ་ཕ་མས་བར་ཆད་མཛད་དེ། ཁོ་གཉིས་དཀའ་ཁག་ལ་མ་འཛེམས་པར་ས་ཆ་གཞན་ལ་སོང་ནས་དེ་བདེ་སྐྱིད་ལྡན་པའི་འཚོ་བ་རོལ་པ་འདི་ཡིན། ཐུགས་རྗེ་ཆེ། ཨོ། རྣམ་པ་ལྷན་རྒྱས། ང་དེ་རིང་ཁྱེར་ཡོང་བའི་དཔེ་ཆ་དེ་སྒྲུང་གཏམ་རྩོད་ཡིག་དེ་ཡིན། དེ་གླང་མདུན་དཔལ་འབྱོར། རྩོམ་པ་པོ་གླང་མདུན་དཔལ་འབྱོར་ལགས་ཀྱིས་ད་དུང་ཁོང་དང་མཉམ་པོ་རྩོམ་པ་མེ་ཏོག་ལྡུམ་ར་ནང་གི་གླིང་ག་ཚོ་སྤྱི་ལོ་1980ནས་སྤྱི་ལོ་1983ལོ་ཟླ་11བར་རྩོམ་པ་དེང་རབས་ཀྱི་རྩོམ་སྒྲུང་ཞིག་ཡིན་འདུག་དེ་ནས་རང་གི་དཔེ་ཆ་འདི་ལྟ་བའི་སྐབས་སུ་ཁོང་གི་བྲིས་པའི་སྒྲུང་གཏམ་དེའི་ནང་གི་མི་སྣ་གསོན་ཉམས་ལྡན་པ་དང་ད་དུང་སྒྲུང་གཏམ་གྱི་མཐོ་རླབས་དང་འགལ་ཟླ་སོགས་བཟོ་བ་དེ་ཧ་ཅང་བཟང་འདུག་ཟེར་བའི་རང་གི་དེ་ཁྱེར་ཡོང་བའི་རྒྱུ་མཚན་དང་པོ་ཡིན། དེ་རྒྱུ་མཚན་གཉིས་པ་དེ་ཅི་ཡིན་ཟེར་ན། རྩོད་ཡིག་ཞེས་པའི་རྩོམ་སྒྲུང་དེ་ལྷ་སའི་སྤྱི་ཚོགས་རྙིང་པའི་སྐབས་ཀྱི་ཡུལ་སྲོལ་གོམས་གཤིས་དང་འགྲོ་འདུག་སྤྱོད་གསུམ་ལ་སོགས་པ་ཧ་ཅང་ཞིབ་པོ་ཞིག་དཔེ་ཆ་ཡི་ག་ནི་ང་ཚོ་ཆོས་དུས་ཆེན་དང་ད་རུང་གླིང་ག་ལ་སོགས་པ་ནམ་ཞིག་སྲིད་པ་དང་རྩེད་མོ་དང་འགྲན་རྩོད་དང་ལ་སོགས་པ་ནམ་ཞིག་སྲིད་པ་ཧ་ཅང་ཞིབ་ཚགས་སྒོ་ནས་བཤད་ཡོད་པ་རེད། ང་ཚོ་ད་དཔེ་ཆ་གསར་བརྗེ་གི་གཞོན་ནུ་དང་ད་རུང་སྤྱི་ཚོགས་ཞིབ་འཇུག་ལ་མཛད་མཁན་གྱི་མི་སྣ་རྣམས་ལ། བོད་སྤྱི་ཚོགས་ཀྱི་རྙིང་པའི་སྤྱི་ཚོགས་ཀྱི་ལྷ་ས་གྲོང་ཁྱེར་གྱི་སྤྱི་ཚོགས་ཤིག་ནས་བཤད་ན། ང་གིས་བསམ་ན་དཔེ་ཆ་འདི་བལྟས་ན་ཧ་ཅང་བཟང་གི། དེ་ཅིག་ཡིན། ཐུགས་རྗེ་ཆེ། དཔེ་ཆ་ནང་ལ་འདི་འདྲ་ཟིག་ལྟ་འོང་དུས་ཟིན་བྲིས་མང་པོ་ཅིག་བཀོད་འདུག་ཨ། འདིར་རྟགས་མང་པོ་ཅིག་བརྒྱབ་འདུག་ཨ་རེད། འོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ། རེད། ངོ་མ་ད། ད་འདི་གཉིས། ཨ་ཡ། ངོ་མ་ཁོ་ཚོ་དང་ཁ་བརྡ་བྱས་ཚར་དུས་ང་འདི་འདྲ་ཅིག་ཚོར་སྣང་བྱུང་། དེ་རིང་ང་ཚོ་ཐད་གཏོང་ལ་ལྟ་མཁན་གྱི་འདི་ནས་སློབ་གྲྭ་ཆེན་མོ་གི་སློབ་མ་ག་ཚོད་ཡོད་མི་ཤེས། དེ་རེད་དེ། ཡིན་ན་ཡང་ངོ་མ་ཁོ་ཚོ་གི་འདི་འདྲ་ཅིག་ཁ་བརྡ་བྱས་ཚར་དུས་ཨ་དེ་ངོ་མ་རེད། ད་ཁོ་ཚོ་གི་ལང་ཚོ་གི་དུས་ཚོད་དེ་ཆུད་ཟོས་མི་གཏོང་ནས་ད་འདི་འདྲ་དཔེ་ཆ་ནང་དུ་དཔེ་ཆ་གི་རྒྱ་མཚོ་ནང་དུ་འཛུལ་ཚར་དུས་ངོ་མ་ གཅིག་པུ་རེད་ཨ་རེད། རེད། དགའ་གི་པ་ཅིག་རེད། དགའ་བོ་པ་ཅིག་རེད། ཁྱེད་ཚོ་ལ་ལྟ་ཚར་དུས་དེ་ནས་ས་སྐྱ་ལས་ཤིང་འདི་འདྲ་ཅིག་འདུག་བ། ཡོན་ཏན་ལྡན་ན་སྐྱེ་བོ་ཀུན། མ་དུལ་བ་ཡང་རང་ཉིད་འདུལ། དེ་ནས་དྲི་ལྡན་མེ་ཏོག་རྒྱང་རིང་ཡང་། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་གྱི་དེ་ཏག་ཏག་ཁྱེད་ཚོ་ལ་འབུལ་རྒྱུ་ཡིན།